ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་ང་བི་ཌིའོ་འདི་ག་བཟོས་ཡིན་ལབ་ན་མི་འདུག་ང་ཁ་སང་ནས་བཟོ་དགོས་བསམ་ཟེར་འོ་དེ་བཟོས་རག་མ་སོང་། དེ་རིང་དུས་ཚོད་བཟང་པོ་ཞིག་རག་སོང་ར། དེ་རིང་ཞོགས་ཀས་ནས་ང་ཧ་ཅེ་དེ་ཡིན་ལོ། ཞོགས་ཀས་ནས་བཀྲ་ཤིས་ལགས་ང་གཉིས་གཙང་མ་ཡོད་སོང་ཡིན། ཨ་ནི་ཨར་བན་ཀམ་པ་ནི་གི་ང་ཨར་བན་ཀམ་པ་ནི་ནས་ང་ཚོ་དེ་ང་ཡི་ག་རེ་སོ་ཕ་གཙང་མ་བཟོས་ཡིན། མེ་ཊྲེ་སི་གཙང་མ་བཟོས་ཡིན། ཨ་ནི་ད་ལྟ་ཡ་དེ་རུམ་ཚང་མ་ཡ་གཙང་མ་བཟོ་གི་ཡོད་ཡ། ཕྱེད་ཀ་ལྷག་ཡོད་གཙང་མ་བཟོས། ཡིན་ནས་ང་ཡི་ལན་ཆི་ཟ་ཡིན། ཨ་ནི་སི་རི་ཡལ་ཏིས་ལྟ་ཡིན་ར། སི་རི་ཡལ་ཏིས་ལྟ་ཡིན་ར་མཉམ་དུ་ཨ་ནི་ང་ཏིས་བི་ཌིའོ་རུ་ཞིག་བཟོ་བསམ་སོང་རང་ཚོ་ལ། རིང་བི་ཌིའོ་འདི་ག་བཟོས་ཡིན་ལབ་ན་མི་འདུག་ཆེན་པོ་བརྗོད་རེད། ཨོ་ཁེ། ད་འདི་ཡ་ཁ་མ་ཕྱེ་ཡིན་ན་ང་རང་ཚོ་ལ་ཅིག་ལབ་བསམ་སོང་ཡ། དེ་རྔན་པ་དེ་ཡ་གིཕ་ཊི་དེ་ང་རང་གི་ཧས་བེན་ཌི་བཀྲ་ཤིས་ལགས་སྤྲད་རྒྱུ་རེད། གིཕ་ཊི་དེ་ཡ་གིཕ་ཊི་དེ་ཚང་མ་བདམས་ཡ་དང་ཀ་ལར་དང་ཚང་མ་ང་རང་གི་བདམས་རྒྱུ་ར། ཡིན་ནའི་ཨ་ནི་མཉམ་དུ་ཉོ་བ་ཁྲིད་ཟེར་ར། ང་འདི་སྔོན་མ་ཉོ་དགོས་བསམ་འདུག་བེག་ཅིག་ཡ། ཨ་ནི་དེ་འདྲ་ཞུ་བ་ལ་ངེད་ཀྱི་ལས་ཀ་ཡག་པོ་བྱེད་ར། འོ་དེ་གིས་ང་ལ་གིཕ་ཊི་གནང་སོང་། བཀྲ་ཤིས་ལགས་ཀྱིས་ངེད་རང་ཚོ་ལ། ད་ཡ་དེ་ཧབ་ཏ་གཅིག་གཉིས་ལ་ཉོས་རེད་ར་ཡ། ཡིན་ནའི་ང་ཡ་བི་ཌིའོ་འདི་ད་བཟོ་ཡ་ཆེད་དུ་མི་འདུག་བཞག་བཞིན་པ་ཁ་མ་ཕྱེ་ནས་བི་ཌིའོ་བཟོ་ཡ་ལ་ར་ཧབ་ཏ་གཅིག་འགོར་སོང་ཡ། ང་དུས་ཚོད་ཡག་པོ་རག་མ་སོང་ཡ། ནང་འདི་གིས་ངེད་རང་ཚོ་ལ་དེ་རིང་ཁ་འདི་ཕྱེ་སྟོན་དགོས་བསམ་སོང་དེ། ཁ་རྒྱན་བཞག་ཡོད་ད། མིན་ཕ་གི་ཉོ་འགྲོ་དུས་ངས་ལྟ་བལྟས་ར། ཡིན་ནའི་ང་དེ་ལ་སླེབས་ནས་ཁ་ཕྱེ་མེད། ཐ་ལ་ཁོང་ཤི་ཡ། ཀེམ་ར་འདི་ཞིག་ཏུ་ཁ་ཡར་འདི་ཤི། ཨོ་པ་ནིང་སེ་རི་མོ་ནི་ལས་བྱ། དེ་ང་ལ་བེག་ཅིག་གནང་སོང་ལས་བཀྲ་ཤིས་ལགས་ཀྱིས། བེག་འདི་སྟོན་ར། ང་ལ་ན་འགྲོ་རྒྱུ་ཆེ། This bag. བེག་འདི་ཁ་སང་ནས་ཨོན་ལའིན་ལྟ་དུས་ར། ང་ཕ་གི་སི་ཊོར་ནས་ཉོ་དུས། ཀ་ལར་ང་རང་དགའ་རྒྱུ་བྱོས་ར། དྲང་པོ་བཤད་ན་འོ་དེ་རག་མ་སོང་། ཡིན་ནའི་བཀྲ་ཤིས་ལགས་ཀྱིས་ཡ་ཀ་ལར་འདི་ཡག་པོ་འདུག་འགྲིག་ཤག་འདི་ཀ་ལར་བྷ་ལེག་འདི་ཡག་པོ་འདུག་ཟེར། ང་ལ་ཨོལ་རེ་ཌི་བྷ་ལེག་ཅིག་ཡོད་ར་ཡ། འདི་བྷ་ལེག་དགོས་འདོད་ཡོད་ར། ཡིན་ནའི་ང་ཏིས་ཀ་ལར་བྷ་རའུན་བྱས་ཨ་ནི་ཀ་ལར་ཝའིཊ་འདྲ་ཞིག་འདུག་འདི་ཉོ་དགོས་བསམ་སོང་། འདི་ང་ལ་གེས་ག་ཅི་བེག་ཅིག་ང་ལ་རག་སོང་། གིཕ་ཊི། སའིཛ་དཔེ་ཏག་ཏག་རེད་ཤག་ང་ལ་ཡོད་གས། ཨ་ནི་ཁ་སང་ནས་ཡང་ང་མེག་ཨབ་ཁ་ཤས་ཤིག་ཉོས་ཡོད་ར། འོ་དེ་བས་ང་དེ་ཕྱི་མེད། ཁ་ཤས་སི་ཊོར་ནས་ཉོས་ཡོད་ར། ཁ་ཤས་ཨོན་ལའིན་ནས་ཉོས་ཡིན་མེག་ཨབ། འོ་དེ་བས་ང་མཉམ་དུ་བི་ཌིའོ་བཟོས་སྟོན་དགོས་བསམ་སོང་། དེ་སང་ང་བེག་དེ་སང་ཉིན་དེ་ཕ་ཇི་ཤིང་ཁྱེར་ར་ཡིན། ཁ་དེ་ཆུན་པོ་འདུག་དེ་ནང་དེ། དེ་ཆུན་པོ་ཡོད་འདུག་ད། ང་ལ་བེག་ཨེ་འདྲ་རོ་ཞིག་དགོས་འདུག་སའིཛ་ཆུན་པོ་ཞིག་ཡ། འདི་ག་ལ་ནི་ང་རང་ད་ལས་ཀ་ལ་འགྲོ་དུས་ཅ་ལག་ཡོད་མང་པོ་འཁྱེར་ཡོད་ང་ཡ། ང་རང་ཌའི་རི་བྱས། ཨ་ནི་ལན་ཆི་བོག་སི་བྱས། ཆུ་བྱས། ཨ་ནི་ཅིག་ཡོད་ར་མེག་ཨབ་ད་མེག་ཨབ་ཏིས་འཁྱེར་འགྲོ་གི་ཡོད་ར། འོ་འདི། ཨ་ནི་ལག་པ་ལ་གཉིས་གསུམ་ཆགས་འདུག་ར། དཀའ་ལས་ཡོད་འདུག་ཡ། ཨ་ནི་འདི་ང་གཅིག་རང་ནང་འཁྱེར་འགྲོ་ཡ་ཞིག་ཡག་པོ་འདུག་གི། ཨ་ནི་ཆུན་པོ་འདུག་བེག་ཁ་ཤས་འདི་འདུག་ཡ། ཁ་ཆུན་པོ་བྱས་སྒང་ལ་ཛིབ་མེད་རྒྱུ་ཞིག་འདུག་ཡ། འོ་འདི་ང་དེའུ་ཅིམ་འདུག་ཡ། འདི་ལ་འདི་ཛིབ་འདུག་དེ། འདི་ཛིབ་འདུག་ད་ད་ལྟ་ཡ་ངེད་ཀྱི་ཡ་བི་ཌིའོ་འདི་སེན་ངས་ཅིག་ལྟ་ཡིན་པ་ཡ། སྐད་ཡོད་ཚ་བོ་འདུག་ཏེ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 ། ང་ཚོ་མེན་ནང་འདི་མེན་རོཌ་རྩ་ལ་ཡ་ཡོད་སྐད་ཚ་བོ་འདུག་ཡ། ཁུ་སིམ་རུ་ཅིམ། ཨེ་ནི་ཝེ་སི་ད་ང་རང་ཚོ་ལ་ང་རང་ནའི་ཀ་ནས་ཅ་ལག་མེག་ཨབ་ཁ་ཤས་ཤིག་ཉོས་ར། ཨ་ནི་སི་ཊོར་ནས་མེག་ཨབ་ཁ་ཤས་ཤིག་ཉོས་ར། ཁ་སང་ནས་ཉོས་ར། འོ་དེ་ཁ་བརྡ་ཆེ་སེང་ར་ཡིན་ནི་ར། ང་རང་བེད་སྤྱོད་བྱེད་མེད་ར། ཨ་ནི་ང་རང་འདི་མཉམ་དུ་བི་ཌིའོ་ཞིག་ཀོན་ཊེན་ཊི་ཅིག་བཟོས་ཤོག་བསམ་སོང་མཉམ་དུ། དང་པོ་འདི་ལ་ངས་འདི་མེག་ཨབ་འདི་ཉོས། འདི་ང་ཕར་སི་ཊི་ཊའིམ་བེད་སྤྱོད་བྱེད་ཡོད། ཧུ་ཌ་བིའུ་ཊི་ཇིས་རེད། སེ་ཊིང་པའུ་ཌར། སྐད་ཡོད་ཚ་བོ་འདི་ཡ་ཏང་ཉོས་པའི་རེད་ཤག་ཡ། བི་ཌིའོ་བཟོས་ལ་འོ་ད་བཟོས་ན་ནི་ཡ་ལའི་ཊིང་ཡག་པོ་མི་འདུག་ར། འོ་དེ་འདི་ཉོས་ར། དེ་མི་ནི་རེད་ར། དེ་ཆུང་ཆུང་ཞིག་ཉོས་ཡིན། ཨོན་ལའིན་ནས་ཉོས་ནི་རེད། སི་ཊོར་ནས་ཉོས་ནི་རེད། འདི་ཕི་རི་རོ་ཏི་དོ། དེ་ཕི་རི་ཅིག་མེག་ག་ཅིག་ང་ལ་སི་རམ་ཕི་རི་ཅིག་རག་ཤག་འདི་ཅིག་རག་སོང་། འདི་ནང་ལ་ཡོད་ད། འདི་ང་བེ་ནི་ཕིཊ་ག་ཅིག་ཉོས་ཡིན་ར། འདི་ཡིན་ན་ཁ་ཕྱེ་ཡོད་ཤག་རང་ཚོ་ཁ་ཕྱེ་ཡིན་གཏོང་འདུག་ཟེར། འདི་གཅིག་རེད། སྙིང་རྗེ་ལ་ཀི་རེད་ཚོ་འདི། ཨ་ནི་ང་འདི་ཅིག་ཉོས་ཡིན། པིག་སི་གི་བྷ་ལ་ཤི། ངས་ཤེཌ་ག་འདི་ཉོས་ཡིན་ལབ་ན་མི་འདུག་ཤེཌ་འདི་མིང་ག་རེ། རུ་བི། རུ་བི་ཤེཌ་ཉོས་ཡིན། ཨོ་སྙིང་རྗེ་ལ། བྱེ་མ་དང་འདྲ་ཁ་ཅིག་མི་འདུག་ར། ཡིན་ནའི་ཀ་ལར་ཡོད་སྙིང་རྗེ་མོ་འདུག་ཤེཌ་འདི་འདྲ་ཞིག་འདི་ངས་སི་ཊོར་ནས་ཉོས་ཡིན་བསམ་སྟེ་ཡ། འདི་ནང་བླུགས་ཤག་ད་ངས་འདི་སི་ཊོར་ནས་ཉོས་ཡིན་བསམ་སྟེ། འདི་རང་ཚོ་ཡང་པའུ་ཌར་ག་ཅིག་བྷ་ལ་ཤི་དགའ་བོ་ཡིན་ན་ཡ། ཡང་འདི་མ་ཉོས་ལ་ཡ། ང་ལ་འདི་ཞག་ཚི་ཡོད་རྒྱུ་རུ་ཡོད་རེད་ཤག་འདི་ངས་ཊ་རའི་བྱེད་ཉོས་ཡིན་པ་ག་ཅིག་ལ་ཆི་ས། ཨ་ནི་ང་རང་ཚོ་ལ་ཅིག་ཅིག་ལ་ཡིན། ཁ་ཤས་ང་གསར་པ་བེད་སྤྱོད་བྱེད་ཡོད་ར། ཚར་དང་པོ་གལ་སྲིད་ང་བེད་སྤྱོད་བྱེད་ཚར་རྒྱུ་འདི་ཚོ་ངས་ང་རང་ཚོ་ལ་རི་བིའུ་སྤྲད་ཐུབ་ར། འོ་དེ་འདི་ངས་བེད་སྤྱོད་བྱེད་ཚར་ཡིན་ཡ། འདི་ད་ལིབ་བམ་ཡ། འདི་ཀོ་རི་ཡན་ག་ཅིག་པྲོ་ཌག་རེད་ཤག་ར། འདི་ཀྱི་མ་ཅིག་ལ་ཡོད་ཊེན་ཌིང་འགྲོ་སི་ཡ། འདི་ཊེན་ཌིང་འགྲོ་སི་ར། ངས་འདི་གི་ཀ་ལར་ར་འདི་ཉོས་ག་ར། ཕ་ལེ་ཝར་གཉིས་ཉོས་ར། འདི་གཅིག་ག་མི་བེར་ག་ཅིག་བྱས། ཨ་ནི་གཅིག་ངས་སི་ཊོ་བེ་རི་ཅིག་ཉོས། སི་ཊོ་བེ་རི་ཅིག་ཨ་མ་ཨ་འདི་ཡག་པོ་འདུག་ད་ལྟ་ང་སི་ཊོ་བེ་རི་ཅིག་དེ་བེད་སྤྱོད་བྱེད་ཀྱི་ཡོད་ར། འདི་ད་ལྟ་གསར་པ་གསར་རྐྱང་འདི་ང་བེད་སྤྱོད་བྱེད་མེད་ར། འདི་ཨ་འདི་ཡག་པོ་འདུག་ཡ། ང་ནེག་སི་ཊའིམ་འདི་རྫོགས་ར་འདི་ཡང་བསྐྱར་ཉོས་ཡིན། ངས་རང་ཚོ་ལ་རི་ཀོ་མེན་ཌི་བྱེད་ཀྱི་ཡོད་ར། འདི་འདི་གོང་ཆེན་པོ་འདུག་མི་ས་ལིབ་བམ་ལབ་པ་ཡོད་ཡ། ལིབ་བམ་ཞེམ་10་གྲམ་འདུག་ར། འདི་ལ་སྒོར་མོ་ག་ཚོད་རེད་ད། འདི་ལ་སྒོར་མོ་700་ན་ག་ཚོད་རེད་ད། ང་དྲན་པ་ཅིག་སྒོར་མོ་700་ན་900་ཅིག་རེད། ལིབ་བམ་ཏིས་གོང་ཆེན་པོ་འདུག་ཡིན་ནའི་ཡ་ཡོད་ཡག་པོ་འདུག་ཡ། འདི་ཡོད་ཡག་པོ་འདུག་འདི་ང་ཡོད་ན་རེད། ཨ་ནི་གཞན་པ་ག་ཉོས་ལབ་ན་ཡ། ཨ་ནི་འདི་ཀོ་རི་ཡན་ག་ཅིག་འདི་པ་ར་ཅིག་ནས་ལིབ་སི་ཊིག་ཡོད་ད་ཟེར་ར་ཡ། ཡིན་ནའི་ང་འདི་ཞེ་དྲག་དགའ་མ་སོང་ཡ། ཤེཌ་འདི། ང་ཤེཌ་འདི་པིང་བྱས། ཨ་ནི་རེཌ་བྱས། ཨ་ནི་ལིབ་སི་ཊིག་ཤེཌ་འོ་འདི་འདྲ་དགའ་བོ་ཡོད་ཡ། ཨ་ནི་ཨོ་རེན་ཇི་རེད་ཤག་འདི་ངས་ཀ་ལར་ག་འདྲ་བདམས་མིན་ཧ་མ་སོང་། འདི་ཨི་ཊིའུཌ་སིང་ཊིན་ཊི་རེད་ཤག་འདི་ཡ། འདི་ང་ཤེཌ་འདི་ཞེ་དྲག་དགའ་མ་སོང་ཡ། ཚར་གཅིག་གཉིས་བེད་སྤྱོད་བྱས། འདི་ང་རང་ཚོ་ལྷག་འདུག་སྟེ། པེ་ཤ་འཕྲོ་བརླག་ཡིན་ནའི་ང་རང་སྐྱིད་པོ་འདུག་ཡ། མེག་ཨབ་ཨེ་འདྲ་བཞག་ཉར་འདི་ལ་སྐྱིད་པོ་རེད་ཤག་འདུག་ཡ། བེད་སྤྱོད་བྱས་ཡིན་ནའི་མིན་ནའི། འདི་བྱས་ཙང་ཨ་ནི་འདི་ཀེ་བིའུ་ཊི་ཞིག་འདི་ད་ང་བེད་སྤྱོད་བྱེད་མྱོང་ཡོད་ར། ཀེ་བིའུ་ཊི་ཞིག་ལིབ་ལའི་ནར། ཀེ་བིའུ་ཊི་ཞིག་ལིབ་ཊིན་ཅིག་སླེབས་ཤག་ར། ཁོང་ཚོ་ཞོ་འདི་ཡོད་ཡག་པོ་འདུག་འདི་ལིབ་ལའི་ནར་རེད། ལིབ་ལའི་ནར་འདི་ག་ཅིག་ཤེཌ། སྔོན་མ་ང་ལ་འདི་ཡོད། ཝེ་ནི་ཊི། ཝེ་ནི་ཊི་ལབ་ཞིག་འདུག་འོ་འདི་ང་རྫོགས་སོང་། ད་འདི་རེཌ་ཤེཌ་ལ་རེད། འདི་རེད། ཅི་ཅི་ཞིག་བྲིས་ཤག་འདི་ག་ལ། ཁོང་ཚོས་ཀྱི་ཤེཌ་མིང་འདི་དེ་ལ་བྲིས་ཤག་དེ་ལ། ཧིབ་ནོ་ཊིག་རེད་ཤག་ཧིབ་ནོ་ཊིག་འདི་རེཌ་ཤེཌ་རེད་ཤག་འདི་གཅིག་བྱས་ཙང་། འདི་ཚང་མ་ང་བེད་སྤྱོད་བྱས་ལྷག་འདུག་ར་དེ་འདྲ། ཨ་ནི་འོ་ཀེ་བིའུ་ཊི་ཅིག་ངེད་ཀྱི་དེ་འདྲ་ལིབ་ཊིན་ཅིག་སླེབས་ཤག་ལ་ས། འོ་འདི་ཡོད་ཡག་པོ་ཡོད་ཡག་པོ་ཡོད་ཡག་པོ། ངས་ཅིག་འདྲ་པ་གཅིག་གང་ཚ་རྫོགས་སོང་ནི་གོ་ཤེས་ན་ཧ་མ་སི། ཏིས་ངས་ཅིག་རུ་བི་ཀ་ལར་ཡ་པིང་ཏིས་ཌརཀ་ག་ཅིག་ཤེཌ་འདི་ཉོས་པ། ཨ་ནི་རྗེས་ནས་ང་འོ་འདི་རྫོགས་ས་ཡ། ཨ་ནི་ངས་ཤེཌ་གཞན་པ་ཊ་རའི་རུ་བྱེད་ག་ཕྱིན་པ་ཧ་མ་སི། ང་ལ་ནིའུ་ཌི་ཀ་ལར་ལེན་པོ་མཐོང་མི་འདུག་ང་ཧ་མ་སི། པིང་བྱས་ཨ་ནི་ཏིས་པིཆ་བྱས་ཨ་ནི་རེཌ། འོ་འདི་འདྲ་མ་ཤེས། གཞན་པ་ང་ཊ་རའི་བྱེད་ཐུབ་མི་འདུག་ཡ། ཏིས་ནིའུ་ཌི་ཀ་ལར་བྱས་ཨ་ནི་བྲའུན་ལའིཊ་འདི་འདྲ་ཊ་རའི་བྱེད་དགོས་བསམ་འདུག་ར། ངས་འོ་འདི་ཊ་རའི་བྱས་རྗེས་དུ་ངས་ཀྱི་འདི་ཉོས་པ། ཧ་ནི་རེད་ཤག་ཧ་ནི་ལིབ་ཊིན་ཧ་ནི། འདི་རེད། ཤེཌ་འདི་སྙིང་རྗེ་པོ་དཔེ་མཐོང་སོང་ར། ང་ལིབས་ལ་ཧ་མ་སི་ལེན་པོ་མེད་རྒྱུ་རུ་མཐོང་སོང་། ང་ཚར་གཅིག་གཉིས་བྱུང་ར། འོ་འདི་རང་ཅག་བཞག་ཞོད་འདི་ཡ། འདི་ཡ་འདི་གསར་པ་གསར་རྐྱང་རུ་རེད། ཚར་གཅིག་རང་ཅིག་བྱུང་ར། ཡག་པོ་ད་ཡོད་དུ་ཡ། ནི་འདི་ནང་ལ་ག་སྙིང་རྗེ་པོ་མཐོང་སོང་ལབ་ན། ངས་རང་ཚོར་སྟོན་མ་ད། འདི་མཐོང་གི་འདུག་ཡོད་ཁྱེད་རང་ཚོ། ཧར་ཤེབ་རེད་ཤག་འདི་ཀིའུཊ་ཚོ་རེད་ཤག་འདུག་ངས་རང་ཚོ་ལ་ཤེཌ་ཆུན་སྟོན་མ་དེ་ལ། གལ་སྲིད་ཁྱེད་རང་ཚོ་ཏིས་ནིའུ་ཌི་དགོས་ཡོད་ན་ཡ། ཀ་ལར་ཨེ་འདི་རེད་ཤག་ཀ་ལར་མཐོང་གི་ནང་མ་སི་ཁྱེད་རང་ཚོ་དེ་ལ། ཀ་ལར་ཏིས་ཁ་ལོ་ཏིས་བྲའུན་ལའིཊ་ལ་ཁ་ལོ། ཨ་ནི་དྲི་མ་ཏིས་འདུག་ར་ཡ། དྲི་མ་ག་འདྲ་ལོ། ཏིས་མེ་ཏོག་དྲི་མ་འགྲོ་ཡ་འགྲོ་ཅིག་རེད་ཤག་མ་སི། འདི་ནི་ཡ་ལིབ་ཊིན་འདི་ཡོད་ཡག་པོ་འདུག་ད་ཀ་ལར་ཡ་ཏིས་གློ་སི་འདི་འདུག་ར། གློ་སི་འདི་ཞེ་དྲག་རྒྱུན་རིང་པོ་འདི་འདུག་ཨ་ནི་ཡིན་ནའི་ཊིན་ཞེ་དྲག་ཀ་ལར་ཊིན་འདི་ཡོད་ཡག་པོ་འདི་འདུག་ཡ་འདི། ང་འདི་ཡོད་ཡག་པོ་ལས་ཀ་ལ་ཨེ་འདྲ་རེ་གུ་ལར་བྱུང་ཡ། ཟླ་བ་ག་ཚོད་ང་རྟག་པར་ལིབ་སི་ཊིག་བྱུག་འགྲོ་ར། ད་རྟག་པར་བྱུག་ར་ལས་ཀ་ལ། ཨ་ནི་ང་ཟླ་བ་གཉིས་དང་ཕྱེད་ཀ་བཏང་སོང་ཡ་འདི་ལིབ་ཊིན་གཅིག་གི། འོད་ཡག་པོ་འདུག་གལ་སྲིད་ཁྱོད་རང་ཚོ་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ན་1200་རེ་ཅིག་སྤྲད་ཡིན། འོད་ཡག་པོ་འདུག་འདི་ཚ་ས། ད་next་ང་ལ་འདི་ཉོས་ག་རེ། Too Faced གི་ཅིག་ངེད་ཀྱི་lip injection་ཅིག་ཉོས་ཡིན། འདི་ངས་ཅིག་འདི་རེད། འདྲ་པར་གཉིས་པ་འདི་རེད། དང་པོ་འདི་ངས་བེད་སྤྱོད་བྱིན་ཡ། ང་ཉི་མ་ནང་ལ་གཞིས་ཆགས་འགྲོ་དུས་འོ་དེ་འདི་ངས་བེད་སྤྱོད་འགྲོ་བྱིན་བྱིན་རྫོགས་སུ་ཡ། འདི་ངས་མི་ནི་ཉོས་ཡིན་འདི། ད་ཡ་འདི་ངས་review་སྤྲད་ཐུབ་ས་ར་ཁ་ཅིག་ན་ང་འདི་བེད་སྤྱོད་བྱེད་མྱོང་ཡོད་ར། ད་འདི་ཡ་lip་ཁ་ལོར་plump་ད་འོད་ཡག་པོ་ཆགས་འདུག་ཡ། དངོས་གནས་ནས་བྱེད་དུས་ཡ་ཨ་འདི་འདི་སབ་ཤ་རུ་རྒྱག་འདུག་ཨ་ནི་འོད་ཡག་པོ་plump་ཆགས་འདུག་ར། ཡིན་ནའི་འདི་long lasting་འགྲོ་ད་དེང་འདུག་ཡང་། ག་འགྲོ་ལོར་ཁྱུག་སི་ར་ང་བསྡད་འདུག་ཆུ་ཚོད་1་འགྲོ་བསྡད་འདུག་ཨ་འདི་next་ཡང་normal lips་འགྲོ་ཆགས་འདུག་ནས་འདི་ཡག་པོ་འདུག་ར། ཨ་ནི་ང་འདི་མཚམས་མཚམས་ལ་འདི་ཡང་ཚེ་སང་དུས་སང་ལ་ཡག་པོ་རུ་སོང་སེམས་ངས་ཉོས་ཡིན་རང་ཅག་ཉོས་ཡིན་ར། འདི་མཚམས་མཚམས་བྱོས་ཡག་པོ་འདུག་ར། མཚམས་མཚམས་ང་video་རུ་བཟོས་རུ་བྱེད་དུས་ཨ་ནི་ང་འདི་lip plump་འགྲོ་ཆགས་པ་ན་ངས་འོ་དེ་ཉོས་ཡིན་ར། འདི་ངས་མི་ནི་ཉོས་ཡིན་Too Faced གི་ཅིག་ཨ་ནི་ཡ་འདི་ཡ། ད་ངས་ཡ་འདི་བསྐྱུར་ཚར་ལ་བསམ་སི་ར། ཨེ་འདྲ་ཕྱིན་ཆད་ཡོད་སྙིང་རྗེ་མོ། འདི་ལས་བསྐྱུར་ཚར་ཅིག་ར་སོང་ང་ལ་ཡ། ངས་སྟོན་འོ་རང་ཚོ་ལ། ངེད་ཀྱི་ཁ་སང་ངེད་ཀྱི་Too Faced གི་ཅིག་mascara་འདི་ཡོད་ཡག་པོ་ཡོད་ལ་གོ་སི་ར་this། ངའི་makeup་ཚང་མ་this་trending་འགྲོ་ཡ། means review་ལ་ལྟ་ཡིན་ནི་ཡག་པོ་ཡག་པོ་འགྲོ་རྒྱུ་ཚང་མ་ཉོས་ར་ངེད་ཀྱི། ཨ་ནི་འདི་mascara་འདི་ང་first time་བེད་སྤྱོད་བྱེད་ཀྱི་ཡོད། pink་བྱས་འདི་རེད། ཨོ་ར་mascara། འདི་རྫིག་ཏོག་པོ་འགྲོ་ཞིག་འདུག་ཡ། ཁ་ཅིག་ལ་བ་འདི་ལྕགས་འདི་ཁོ་རང་ཡང་འདི་metal་འདི་ཡོད་ཅིག་གོ་ཚང་ཏོག་རུ་ཡ། འདི་རྫིག་ཏོག་པོ་འགྲོ་ཞིག་འདུག་ད་དུས་ད་འདི་ཆུ་ནང་ག་འདྲ་ང་ཧང་མ་སི་ར། འདི་ཡིན་ནའི་ང་review་འདི་ཡོད་ཡག་པོ་མཐོང་སོང་། འདི་ང་first time་བེད་སྤྱོད་བྱེད་ཀྱི་ཡོད་ར། ཨ་ནི་འདི་མཉམ་དུ་ང་ལ་gift་ག་རག་སོང་ལ་ངས་སྟོན་རང་ཚོ་ལ། འདི་བསྐྱུར་ཚུགས་དེ་ཡ། དེ་lip injection་འདི་ང་ལ་ཆིན་ཆིན་ཅིག་རག་སོང་ཡ། འདི་དང་འདི་ངའི་mini size་ཉོས་ད། འདི་ལས་ཆུང་བ་ཡང་འདུག་ཡ། ཁོང་ཚོ་ལ་sample་ག་ཅིག་འགྲོ་ཡ། དེ་སྙིང་རྗེ་ལ། ཆིན་ཆིན་ཞིག་འདུག་དེ། འདི་color་ཧང་མ་སི་འདི་white་རེད་ཤག་ཡང་འདི་color pink་འགྲོ་རེད་ཤག་འདི་ངའི་ལོ་ཡིན་ཟེར། Long term lip plumper། ཨ་ལས་ང་ལ་mini size་ཞིག་རག་འདུག་འོ་འདི་long term་ག་ཅིག་རེད་ཤག་བྱས་ཙང་ངེད་ཀྱི་ཡ་pink་འདི་color pink་འགྲོ་ཞིག་འདུག་འོ་འདི་long lasting་དེང་འདུག་ཡིན་ནའི་ཡོད་ཅིག་lip plump་ཆགས་ཀྱི་ཡོད་ཤི་ནང་ཚོ་plump་ཆགས་འདུག་ཡ་འདི། བྱུག་དུས་ཡག་པོ་བྱུག་ལ་ཡིན་རང་ཚོ་ལ་གལ་སྲིད་འདི་ཉོས་ཡིན་ན་ཁ་ཅིག་ལ་ལི་ཚར་གཅིག་ངེད་ཀྱི་ཡ་lip་གི་མཆུ་ཏོ་སྒང་ལ་this case དེ་ར་འགྲོ་ཚབ་ཤ་ཡོང་རྒྱ་སི་ཡ། འོ་འདི་འདི་ཡག་པོ་འདུག་ར། ཡིན་ནའི་འདི་འདི་ང་try་བྱེད་མེད། ང་ལ་mini་སྐྱུར་ཚ་ཞིག་gift་ཞིག་རག་སོང་། འདི་སྐྱུར་ཚ་ཞིག་འདུག་དེ་ར་གཉིས་རེད། འདི་Too Faced་ནས་ང་ལ་ད་ལྟའི་gift་ཆུང་ཆུང་ཞིག་རག་སོང་། ངས་སྟོན་རང་ཚོ་ལ། ང་ལ་འདི་རག་སོང་འདི། Too Faced་ག་ཅིག་འདི་ང་ལ་concealer་གི་sample་ཅིག་ཤི་ཡ། sample། color་ད་སོ་སོ་ག་རེ་བྱུག་ནས་འདྲི་ཤི་ཡ། སོ་སོ་shade་ལབ་པ་ཡིན། shade་ཚང་མ་ཅིག་ང་ལ་སྤྲད་ཤི་ཡ། སྐྱུར་ཚ་རུ་སོང་སྟེ། དེ་འདྲི་ཕྱིན་ཁ་ཆེ་ར། དེ་ཨེ་འདྲ་རེད་ཤག་འདི་བ་ལ་མིང་བྲིས་ཤག་དེ་shade་གི་ཅིག་མིང་། ངས་ཧ་འདྲའི་ཅ་ལག་ཨ་ཞིག་ཉོས་སོང་ཟེར་ར་ནི་ངེད་ཀྱི་འདི་ཉོས་ཡིན་ར། eyebrow་གི་ཅིག Too Benefit་གི་ཅིག་འདི་ཉོས་ཡིན་ར། འདི་ཨོས་གོང་ཆུང་པོ་འདི་དང་ང་འདི་ང་ཉི་མ་eyebrow་ཨེ་འདི་བྱུག་ཁ་ལོ་simple normal་འདི་བྱུག་ཡོད་ར། འདི་ངས་འདི་བི་try་བྱེད་ཆོག་བསམ་སོང་ཡ། འདི་ལ་brush་འདི་འདུག་ར། འདི་ལ་brush་འདི་འདུག་ཨ་ནི་འདི་ཁ་ཕྱེ་ན་འདི་འདུག་ར། ཕ་གི་ལ་artist་ཁ་ལོ་ད་makeup་བྱུག་མཁན་ཚོ་ཁོ་ཚོས་ལ་ཁོའི་number 4་འདི་ངས་ཅིག་shade་འདི་number 4་རེད་ཤག་ཁོ་ཚོས་སྐྲ་color་ལབ་པ་ཡིན་ན་eyebrow color་འདི་choose་བྱེད་དོ་ཡ། ནུང་འདི་ང་ལ་number 4་འདི་ཏག་ཏག་རེད་ལབ་སོང་ར། ཨ་ནི་ཁོ་ཚོ་ལ་དེ་འདྲའི་རོ་ཁ་གཉིས་འདུག་ར། གཅིག་དེ་དེ་འོད་ཀྲབ་ཀྲབ་ཀྲབ་brush་འདུག་དེ་ཁ་ཤི་དོ། དེ་ཅིག་ཁ་ཤི་དོ། དེ་ཅིག་ཁ་དེ་གྲུ་བཞི་དོ་ཨེ་འདྲ། འདིར་དོ། ཨ་ནི་ད་དུང་pencil་ཅིག་འདུག་ར། འོ་དེ་འདིར་ཤི་ཁ་ར། འོ་དེ་ཁ་དེ་ཀྲབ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 ་རེད་ཤི། ང་འོ་དེ་ཉོ་ཉོ་ཁྲོ་སི་ར་དང་པོ། ཁོ་ཚོས་ལབ་ན་འོ་དེ་ཉོ་ཡ་ལ་ཁྱོད་eyebrow་ ཕར་སི་ཊའིམ་བྱེད་ཀྱི་ཡོད་ཡ། ཁོ་པྲོ་ཡིན་པས་ལབ་སོང་ཡ། ཨའི་བྲོ་བྲིས་སྟངས་ལ། ང་ནི་འདི་པྲོ་རུ་མེད་ལ་ཡིན་པ། ང་འདི་ནོར་མལ་བེ་སིག་རུ་བྱེད་ཀྱི་ཡིན་ལ། ཁོ་ཚོ་གིས་འདི་ཡ་རི་ཀོ་མེན་ཌི་བྱས་སོང་ཡ། འདི་ག་ལ་འདི་ཉོས་ལ་ཁ་ན་ན། ཨའི་བྲོ་ཡོད་ཆུ་མཁས་པ་འདི་ཚོ་ཡ་ཨ་ནི་ཕ་གི་འདི་ཉོས་ན་ཏག་ཏག་ཡོད་རེད་ལབ་སོང་ར། འོ་འདི་གི་ཨ་ནི་ངས་འདི་ཉོས་ཡིན་པ། འདི་དེ་སེ་ཕོ་ར་ནས་ངས་ཅ་ལག་ཁ་ཤས་ཉོས་ར། འོ་ད་འདི་ད་ང་སྔོན་མ་ནས་ཉོས་ཐུབ་དེ། སྔོན་མ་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 ནས། འདི་ཡ་སིག་མ་ཇི་འདི་རེད། བྷ་ར་ཤི། ཕའུན་ཌེ་ཤན་བྷ་ར་ཤི། ཞུ་ང་ཡ་རེ་གུ་ལར་ཕའུན་ཌེ་ཤན་བྱེད་ཀྱི་ཡོད་འགྲོ་ཡ། ང་ཡ་ཨེ་འདི་རྟག་པར་ཕའུན་ཌེ་ཤན་ད་བྱུག་མེད་ར། མཚམས་མཚམས་བི་ཌི་ཡོ་བཟོས། མཚམས་མཚམས་ཕྱི་ལོགས་འགྲོ་བྱེད་དུས་ད་ཡ་ང་འོ་དེ་དེ་དེ་བྱེད་ཀྱི་ཡ་ག་རེ། ཕའུན་ཌེ་ཤན་བྱེད་ཀྱི་ཡོད་ར། དེ་ནས་ང་འདི་བྷ་ར་ཤི་དེ་སྐོར་ལ་ཡོད་གོ་སི་ར་ཡ་ཡོད་ཡག་པོ་ལ། ང་འདི་ད་ང་ཡིན་གཅིག་མིན་གཅིག་ཊ་རའི་ཡོད་བྱེད་ངེས་འགྲོ་སི་ཡ། ངས་འདི་བྷ་ར་ཤི་དེ་ཉོས་ཡིན། ཕའུན་ཌེ་ཤན་བྷ་ར་ཤི། བྷ་ར་ཤི་འདི་རེད། འདི་ཡ་ནམ་བར་ག་ཚོད་ཟེར་ན་F8 F80་རེད། ཕ་ལེཊ་ཀ་བུ་ཀི། ཕ་ལེཊ་ཀ་བུ་ཀི་ལབ་ཤི་འདུག་ཨ་མ་སི་འདི་ང་རི་བིའུ་མཐོང་སི་ར་ཡོད་ཡག་པོ་འདུག་ཡ། འདི་ཅི་ག་རེ་བྷ་ར་ཤི་འདི་ཅི་ཡོད་ར་ཡ། ང་ཕའུན་ཌེ་ཤན་སྔོན་མ་ང་འདི་ཡི་བྱུག་ག་རེ་བིའུ་ཊི་བྷི་ལེན་ཌར་གི་བྱུག་ཡོད་ཡ། ང་བྷ་ར་ཤི་གི་ག་དུས་ང་ཊ་རའི་བྱེད་མྱོང་མེད། ང་ཕར་སི་ཊའིམ་གི་བྱུག་ཡོད། འདི་ནི། ཨོ་འདི་ང་སི་ཊོར་རུ་ཉོ་དེ་ཨེ་འདི་ཀིའུཊ་ཚོ་དེ་ཡ། ཁོ་ཚོས་ང་ལ་བེག་འདི་ཕྱིན་ཤི་ཏེ། ཨོ་སྙིང་རྗེ་ལ་ཀིའུཊ་ཚ་དྲགས། བོ་བི་བྷ་རའུན་གི་ཅིག་ངེད་ཀྱི་ཕའུན་ཌེ་ཤན་ཉོས་ཡིན། ད་ང་ལ་ཨེ་འདི་ཅ་ལག་ཆུང་པོ་ཆུང་པོ་ཨེ་འདྲ་རུ་ད་ལིབ་སི་ཊིག་རུ་ཡིན་ན་ང་ཟླ་བ་གཅིག་གཉིས་ལ་མགྱོགས་པོ་དཔེ་རྫོགས་འདུག་ར་ཡ། ཨ་ནི་ཕའུན་ཌེ་ཤན་རུ་ད་བྷ་ལ་ཤི་རུ་ད་ཡོད་རྒྱུ་རིང་པོ་འདང་གི་འདུག་ཡ། འོ་འདི་གི་ང་ཆུང་ཆུང་ཉོས་ཡིན་པ། འདི་མི་ནི་སའི་ཛི་རེད། བོ་བི་བྷ་རའུན་གི་ཅིག་ཝརམ་བེ་ཇི་ཡ། ཝརམ་བེ་ཇི་ག་ཅིག་W046་ཤེཌ་དེ་བདམས་ཡིན་པ། བོ་བི་བྷ་རའུན་གི་ཅིག་དེ་རེད། འདི་ཅིག་ཤེཌ་འདི་ངས་ལའོ་ར། འདི་ཡུལ་ལའིཊ་ཝེཊ་རེད་ཤག་ཁོ་ཚོ་ཕ་གིར་ང་ཊ་རའི་བྱས་ཡིན་པ། དེ་ལ་དེ་སི་ཀིན་ལ་བྱུག་བསྟན་སི་ར། ཨ་ནི་འོ་འདི་གི་ཁོ་ཚོ་གི་ལ་ན་ང་ལ་ཀ་ལར་གཉིས་རི་ཀོ་མེན་ཌི་བྱས་སི་ར། ངས་ང་རང་འདི་བདམས་ཡིན་པ། དེ་ནེ་ཅུ་རལ་གི་ཅིག་ཡ། ནེ་ཅུ་རལ་གི་འདི་གོ་ལེ་ཡིན་པ་འདི་གི་རེད། ཨ་ནི་ད་དུང་ངེད་ཀྱི་འདི་ཉོས་ཤག་ང་འདི་སྟོན་ཐུབ་པ་ཅིག་འདི་ང་རང་ཀོན་སི་ལར་རུ་ཞིག་ཉོས་ཡིན་ར། འདི་གཉིས། ཨོ་རེན་ཇི་ཀོ་རེག་ཊར་བྱས། ཨོ་རེན་ཇི་ཀོ་རེག་ཊར་དང་པིའོར་བེ་ཇི། གཅིག་བེ་ཇི་ག་ཅིག་རེད། གཅིག་བེ་ཇི་ག་ཅིག་རེད། གཅིག་ཨོ་རེན་ཇི་ཀོ་རེག་ཊར། མཚམས་མཚམས་ནས་ཡང་བོར་ཏོ་ཐོན་ཡ་དགོས་ཡ། ཡང་པི་རི་ཡོཌ་མ་ལེན་ངེས་ལ་འདི་ཤི་ས། ད་དེ་ཚོ་རོ་ཡིན་ན་ང་རེ་གུ་ལར་ད་བྱུང་མར་ང་ཧ་འུ་ར། ཡིན་ནའི་ང་རང་ཏིས་ཉར་ཡིན་ཡ། ང་རང་ཏིས་ཀ་ལེག་ཤན་བྱས་ཡ་ཏིས་དགོས་འདུག་ད་ང་མེག་ཨབ་ག་ཅིག་ཡིན་ཏེ་ཞག་ཚ་བརྗོད་ལ་ཡང་འདི་ཅིག་ཉོ་དགོས་བསམ་སི་ཡ། འདི་ཤི་ས། ཨ་ནི་ད་ནི་ངས་ཞག་རྩི་ཡ་ང་ལ་ཞག་རྩི་ཅིག་ང་ལ་ཕི་རི་ལ་རག་འདི་རེད། ལེ་ནེ་ཇི་ག་ཅིག་ཡ་ང་ལ་ཞག་རྩི་ཅིག་རག་འདི་ང་ལ་ཕི་རི་ལ་རག་རྒྱུ་རེད། ཀོམ་པི་ལི་མེན་ཊི་རི་ལ། ཀོམ་པི་ལི་མེན་ཊི་རི་ལ་རག་རྒྱུ་རེད། ངེད་ཀྱི་ལིབ་བམ་གཉིས་ཉོས་ར། འདི་མཉམ་དུ་ང་ལ་འདི་རག་སོང་། འདི་ང་བེད་སྤྱོད་བྱེད་རྒྱུ་མེད། འདི་ང་ཧ་འདྲ་ཡོད་ཧ་འོང་སོང་། ང་རང་མང་ཤོས་ལིབ་བམ་འདི་དགའ་སོང་། འདི་ངས་རྗེས་སྟོན་འོང་ར། འདི་སུ་གོ་མི་སི་ཊར་DIY་ལ་ཞིག་འོ་དེ་རིང་ཉོས་ཡིན། ངེད་ཀྱི་འདི་མེག་ཨབ་ག་ཅིག་པའོ་ཞིག་ཉོས་ཡིན་པ། ང་མེག་ཨབ་པའོ་ཚང་མ་ཡ་ཡོད་ཚོ་ཞིག་ནང་དཔེ་ཆ་ཞིག་ཡ། འདི་ངས་འདི་སྒོར་མོ་390་ལ་སྤྲད་ཡིན། ཡག་པོ་འདུག་ཀོ་ལི་ཊི་ཡག་པོ་འདུག་འདི་ཁྱོད་ཚོ་འདུག་ཀ་ལར་ད་ནང་མེག་ཨབ་བླུག་ཡ་ཡག་པོ་འདུག་ཨོ། མེག་ཨབ་བླུག་ཡ་ཅིག་ངས་ཁ་སང་ཉོ་དགོས་ཉོ་དགོས་བསམ་ས། འདི་ད་ལྟ་ཆུང་ཆུང་ཅིག་ཉོས་ཡིན་པ། མེག་ཨབ་མང་པོ་ཆགས་ར་ནི་ང་ཀ་ལེག་ཤན་བཞག་ཡིན་ཡ། ཨེ་འདྲ་རུ་ཆུང་པོ་ཞིག་འདུག་ར། འོ་འདི་ཉོས་ཡིན། ད་ལྟ་ང་ཆུང་ཆུང་ཅིག་ཉོས་ཡིན། འདི་མེག་ཨབ་བླུག་ཡ་ལ་འདི་ཅིག་ཉོས་ཡིན། འདི་ནང་ལ་མཚམས་མཚམས་ང་ལས་ཀ་བྱེད་དུས་ར་འདི་ནང་ལ་བོ་ཌི་ལོ་ཤན་རུ་ཁྱེར་འགྲོ་ཡ་དོ་ཡ། འདི་ནང་ལ་རི་ཕིལ་བྱེད་ཨ་ནི་ཁྱེར་འགྲོ་ཡ་དོ་ཡག་པོ་འདུག་འདི་ཅིག་ཉོས་ཡིན། འདི་ག་རེ་ལབ་ན་འདི་ནང་ལ་འདི་བཞིན་ཡ་སེ་ནི་ཊ་རི་པེཌ་བླུག་ས་ཡག་པོ་འདུག་ངས་འདི་ཅིག་ཉོས་ཡིན། འདི་ཀོ་ལི་ཊི་འདི་ད་ཡག་པོ་ད་མི་འདུག་ར། སྒོར་མོ་ག་ཚོད་རེད། འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ན་ངེད་ཀྱིས་སྒོར་མོ་211། ང་ལ་ཏིས་ཌིས་ཀའུན་ཊི་རག་སོང་འདི་ལ་ཡ། འདི་བྱས་ཨ་ནི་འོ་འདི་ལ་ངས་པ་རའི་སི་ལབ་མ་སོང་། སྒོར་མོ་200་ག་ཚོད་ཞིག་སྤྲད་ཡིན་ཁ་མ་སོང་། འདི་ང་དྲན་པ་གསོ་མི་འདུག་ཨ་ནི་འདི་ཅིག་ཉོས་ཡིན། འདི་ཡག་པོ་རུ་ཞིག་མཐོང་སོང་། ད་ང་ཧ་མ་སོང་། བེད་སྤྱོད་ད་ཡོང་གི་རེད་བསམ་སོང་ཡ། ག་རེ་བླུག་ཡ་ནས་ཡིན་ནའི་ང་ཛིབ་འདི་ནང་འགྲོ་མ་སོང་ཡ། འདི་ཛིབ་འདི་ཏིས་ཁར་གི་འདུག་ཡ། འདི་ཞིག་ཁར་གི་འདུག་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ན་སྒོར་མོ་151་ར། ང་ལ་ཏིས་ཌིས་ཀའུན་ཊི་རག་སོང་བསམ་སོང་། ནས་ངས་འདི་ནང་ལ་ག་བླུགས་ཡིན་ལབ་ན་མི་འདུག་ཅར་ཇར་ཡོད། ང་རང་ཅར་ཇར་ཁྱེར་འགྲོ་ཡོད་མཚམས་མཚམས་ང་ཨ་ནི་ཅར་ཇར་ཚང་མ་འཛིང་འགྲོ་འདུག་ཡ། ཨ་ནི་འོན་ཏེ་ང་འདི་ནང་ཅར་ཇར་བླུགས་ཡིན། ང་ཚོ་སོ་ལེག་སི་ཊི་མོལ་ལ་སླེབས་ཡོད་ན་ད་མཚམས་མཚམས་ལ་སོ་ལེག་སི་ཊི་མོལ་གྱི་ཕྱི་ལོགས་འདི་ལ་འདི་འདུག་ག་རེ། སི་ཊོལ་ཆུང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 ་རོ་ཁ་ཆེན་བྱེད་དོ་ཡ། ཉི་མ་ཉི་མ་ངས་བེག་ཅིག་ཉོས་བསམ་སོང་ངས་རང་ཚོ་བསྟུན། ཨ་ནི་ང་འོ་དེ་ནི་ང་རང་ཡང་བེག་ཅིག་བེག་གཉིས་གནང་ཡོད་རོ་ཟེར་ར། ངས་འོ་དེ་ཉོས་ཡིན་འདི། ཨོ་འདི་ཀིའུཊ་ཚོ་འདུག་ག་ད། བེག་གི་ཀིའུཊ་ཚོ་འདུག་ར། ང་འདི་ག་རེ་ག་རེ་གནང་རོ་ཟེར་ན་བདུན་ཛིབ་གཉིས་ཤིག་ད་འོ་དེ་ང་གནང་རོ་མཐོང་སོང་། ཨ་ནི་འདི་ཐག་པ་དེ་སྙིང་རྗེ་མོ་མཐོང་སོང་། ད་འདི་སྙིང་རྗེ་མོ་འདུག་བེག་བེག་ཨ་ནི་ཤིང་ཀུན་འདྲ་རེད། སྙིང་རྗེ་མོ་མཐོང་སོང་ང་འདི་ཡ་ད་ཡག་སོང་ཉོས་ཡིན་པ་ངས། མཚམས་མཚམས་ལ་ཕྱི་ལོགས་འགྲོ་དུས་ཡག་པོ་ད་ཡ་འདི་བྷྲེན་ཌི་བྷྲེན་ཌི་འགྲོ་ཡིན་ཁ་ཆེ་མར་ཤི་ར། དེ་ཡག་སོང་འདི་ཐང་མོ་སི་ད། འདི་འདུག་ཕོན་བླུག་ཅར་ཇར་བླུག་མེག་ཨབ་བླུག་ཚང་མ་ཨོ་ཤོ་མེད་འདུག་འདི་ནང་ལྡེ་མིག་རུ་བླུག་ཡོད་ན། ང་འདི་སྙིང་རྗེ་མོ་མཐོང་སོང་འདི་ནི་ཡ། ཀ་ལར་བི་ཏིས་བེཇ་ཁ་ཅིག་ཀ་ལར་ཡ་སྙིང་རྗེ་མོ་འདུག་ཡ་གཙང་མ་རུ་སོང་འདུག་འདི་མཚམས་མཚམས་ལ་ཁྱིམ་འགྲོ་ཡག་པོ་འདུག་འདི་བེག་འདི་འདྲ་གཉིས་ཉོས་ར་གཉིས་ལ་སྒོར་མོ་1500། གཅིག་ཉོས་ན་ཡང་སྒོར་མོ་800་800་རེད་ཤག་གལ་སྲིད་ཁྱེད་རང་ཚོ་སོ་ལེག་སི་ཊི་མོལ་ལ་ར་མཐོང་གི་རང་ཚོ་ཡང་བེག་ཨེ་འདྲ་མོ་འདུག་ཡ། ངས་བི་ཌིའོ་ཆུང་ཆུང་ཞིག་རྒྱག་ཡིན་བསམ་སོང་ངས་རང་ཚོ་སྟོན་འོ་རེད། འདི་ཧང་མ་སྟངས་ཀ་ལར་ལ་ལྟ་ཉོས་ཡིན། བེག་འདི་རྒྱབ་ལོགས་ལ་པི་ལེན་རེད་ཤག་ཨ་ནི་མདུན་ལ་འདི་རུ་རེད་ཤག་ཨ་ནི་འདི་འདྲ་རུ་མལ་རེད་ཡ། འདི་མ་ཕིས་ད་ལྟ་ཡག་པོ་ཞིག་དཀར་བོ་ཡོད། འདི་འདྲ་རུ་ཅེན་ནང་ལ་འདི་བླུགས་ཡོད། འདི་རེད་ཤག་ཧ་འོ་ས་འདི་ཚོ་ང་ཁྱེད་འགྲོ་ཡི་ཧ་འོ་མ་ལ་དེ་ཨ་སི་ཉོ་རྒྱུར་ད་ངས་འདི། ཨེ་འདྲ་ཨིན་ཤིན་འདྲ་འདྲ་འདྲ་ཡ་ཨེ་འདྲ་ད་འདྲ་མི་འདུག་ཡ། ལྡི་ལི་ལ་ཨེ་འདྲ་ཚ་བ་འདུག་ཡ། འདི་ལ་དེ་ཐག་པ་གཉིས་འདྲ་འདི་ལ་བྷྲེན་ཌི་མིང་འགྲོ་ད་ཁ་ཆེ་མི་འདུག་ད་ཡང་དེ་སྟོང་པ་འོ་ས་ཆ་འོ་སུ་འདུག་ད་བླུག་ཡ་ལ་ཛིབ་གཅིག་མ་ཞིག་མི་འདུག་ར། སྦུག་ལ་ཛིབ་ཆུང་ཆུང་ཞིག་འདུག་འདི་ཡག་པོ་ཞིག་མཐོང་སོང་། སྙིང་རྗེ་མོ་མཐོང་སོང་། ཀ་ལར་ཡོད་འདི་དང་ཧར་པོ་དང་ཡིན། ཚར་སོང་། ད་རིང་ད་བི་ཌིའོ་ཡུན་རིང་པོ་ཆགས་སོང་། ཨ་ནི་དེ་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་thank you so much བི་ཌིའོ་འདི་ལྟ་བ་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་ཧ་འོ་ཡོད་ར་ང་བི་ཌིའོ་མང་པོ་བཟོས་ད་ཐུང་འདུག་ར་ཡུ་ཊུབ་ནང་ལ། ཧ་འོ་མ་སི་ད་ལས་ཀ་བི་ཛི་ཡིན་ལབ་འོ་རེད། གཟུགས་ངན་གྲུམ་འདུག་ལབ་འོ་རེད། ད་ག་རེ་ཡིན་ནའི་ང་ཧ་མ་སི་ར་ང་འདི་རེ་གུ་ལར་བཟོ་ཐུབ་མི་འདུག་ར། ཡིན་ནའི་ང་ཨིན་སི་ཊ་གྷ་རམ་ནང་དེང་སང་ཡོད་ཨེག་ཊིབ་བསྡད་ཀྱི་ཡོད་ར། ཨིན་སི་ཊ་གྷ་རམ་ནང་ལ་སི་ཊོ་རི་ད་བླུག་རྐྱང་བླུག་རྐྱང་བླུག་རྐྱང་བྱེད་ཀྱི་ཡོད། ཨ་ནི་རིལ་སི་པི་ང་ཏིས་མང་པོ་རུ་བཟོས་ངན་གྲུ་དུ་ཡང་ཧ་ལམ་ཆུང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 ་ར་ཡ་བི་ཌིའོ་ཨེ་ཌིཊ་བྱས་ལས་ཏིས་སྐྱིད་པོ་རུ་ཞིག་འདུག་ར། འོན་ཏེ་གི་རང་ཚོ་གལ་སྲིད་ང་ཅི་ཨིན་སི་ཊ་གྷ་རམ་ལ་ཨ་ནི་ཕོ་ལོ་བྱེད་མེད་ན་ངས་རང་ཚོ་བ་ལ་ཨིན་སི་ཊ་གྷ་རམ་ཨའི་ཌི་བཞག་འོ། རང་ཚོ་ཕོ་ལོ་བྱེད་རོགས་གནང་། ཚང་མ་ལ་བའི།